གོང་ས་མཆོག་ལ། བརྟན་བཞུགས་ཀྱི་ཆོ་ག་རྒྱས་པོ་དང་གྲ་འགྲིག་པོ་ཇི་ཙམ་བྱུང་མིན་ལས་མ་ལྟོས་པའི། རྒྱུན་དུ་རྒྱལ་བ་རིན་པོ་ཆེའི་ཞབས་པད་བརྟན་པའི་ཐབས་ལམ་ཡག་ཤོས་དེ། ཕན་པའི་ལན་དུ་མཆོད་པ་བྱ་བ་ནི། དགོས་པའི་བཀའ་བཞིན་ཉམས་སུ་བླངས་པ་ཡིན། གསུངས་པ་ནང་བཞིན། རྒྱལ་བ་རིན་པོ་ཆེ་འདས་པའི་ལོ་70་ཙམ་གྱི་རིང་ལ་ཡ། མུ་མཐུད་ནས་སྤྱིར་འཇིག་རྟེན་སྐྱེ་འགྲོ་ཡོངས་དང་ལྷག་པར་དུ་བོད་རིགས་ཚོ་ལ་གསུང་གི་བདུད་རྩི་ཡང་ཡང་བསྩལ་བ་དེ་བཅས་དེ་མ་བརྗེད་པ་བྱས་ནས་སེམས་ལ་བཞག་བྱས། དེ་ཡིས་རང་གི་ལག་ལེན་བསྟར་ཐུབ་དགོས་ཡ། རབ་བྱུང་བ་འདི་ཚོ་ཡིན་ན། གཙོ་ཆེ་ཤོས་གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡ་དང་། དེ་དང་ཆབས་ཅིག་ཏུ་དེང་རབས་ཀྱི་འཇིག་རྟེན་གྱི་འགྲོ་སྟངས་དེ་ཤེས་པ་བྱས་ནས། བརྒྱ་ཕྲག་21་པའི་ནང་པ་ཅིག་དང་བརྒྱ་ཕྲག་21་པའི་ཆོས་པ་ཞིག་བྱེད་དགོས་རེད་གསུང་ཡ་དེ། དགོངས་དོན་ག་རེ་ཡིན་པ་དེ་གསལ་པོ་ཤེས་པ་བྱས་ནས། ད་གལ་འགངས་ཆེ་ཤོས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སྨོན་ལམ་རྒྱབ་ཡ་དང་། གསོལ་བ་བཏབ་ཡ། གཟུངས་སྔགས་བགྲང་ཡ་ཙམ་གྱིས་མ་ཡིན་པ། གཞི་དངོས་པོའི་གནས་ལུགས་ལམ་སྒྲུབ་པའི་རིམ་པ། འབྲས་བུ་སྐུ་གསུམ་གྱི་རྣམ་གཞག་བཅས་ཏེ། ཡང་དག་པའི་རིགས་པའི་ལམ་ནས་གཏན་ལ་ཕབ་བྱས། རང་གི་རྒྱུད་ལ་ངེས་པ་བྱེད་དགོས་ཡ་ཅིག་ཡིན་པ་དེ་ཤེས་པ་བྱས་ནས། གཙོ་བོ་ད་བླ་སྤྲུལ་རྣམ་པ་དང་རབ་བྱུང་བ་དེ་ཚོས་གཞུང་ཆེན་མོའི་སློབ་གཉེར་དེ་མཐིལ་ཕྱིན་པ་ཅིག་རྨོངས་དད་ཀྱི་རྗེས་སུ་མ་འབྲང་བྱས། ག་རེ་ཡིན་ནའི་ཆ་བཞག་ནས་མ་ཕྱིན་པ་བྱས། ཤེས་པ་བྱས་ནས་འགྲོ་ཡ་ཅིག་བྱས་ཏེ། རྒྱལ་བ་རིན་པོ་ཆེ་ད་དགོངས་གཞི་གཙོ་བོ་རུ་བྱས་དེ་རེད། ད་དེ་དང་ཆབས་ཅིག་ཏུ། འགྲོ་བ་མི་གཅིག་ཡིན་པའི་ཆ་ནས། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། སེམས་ཅན་ཐམས་ཅད་ལ་ཕན་ཐོགས་ཀྱི་བྱ་བ་ག་རེ། དེའི་ཆེད་དུ་ང་རང་ཚོའི་རྒྱུན་སྤྱོད་དུས་སྤྱོད་གནས་སྐབས་ཀྱི་སྤྱོད་ལམ་ཐམས་ཅད་ཀྱི་ནང་ལ་ཡ། སེམས་ཅན་སྤྱི་ཡི་བདེ་དོན་ལ་མ་གནོད་པ་དང་། སེམས་ཅན་སྤྱི་ཡི་བདེ་དོན་ལ་སྨན་པའི་བྱ་བ་ག་རེ་ཞིག་སྒྲུབ་དགོས་རེད། དེ་ཤེས་པ་བྱས་འཇིག་རྟེན་སྤྱི་ཡོངས་ཀྱི་ལས་འགན་ཟེར་ཡ་དེ། ཆོས་པ་ཡིན་ན། རང་རང་གི་ཆོས་ལུགས་འབྲེལ་ལས་མེད་པ་གཙང་མ་འཛིན་སྐྱོང་བྱེད་པ་དང་ཆབས་ཅིག་ཏུ་ཆོས་ལུགས་གཞན་པ་ཐམས་ཅད་ལ་ཡང་གུས་བརྩི་ཞུ་དགོས་ཡ། ཆོས་ལུགས་ནང་ཚན་གྱི་མཐུན་སྒྲིལ་དེ་ཚོ་གལ་ཆེན་པོ་ཞིག་བརྩི་དགོས་ཡ། དེ་ནས་བོད་མི་གཅིག་ཡིན་པའི་ཆ་ནས་བོད་ཀྱི་གནའ་བོའི་རིག་གཞུང་དང་། ཡུལ་གྱི་དགོན་པའི་གཤིས་ལུགས། བོད་པའི་ལེགས་བྱང་། སངས་རྒྱས་ཀྱི་ཆོས་དང་འབྲེལ་བའི་བོད་པའི་ལེགས་བྱང་། དེ་བཅས་དེ་མི་ཉམས་རྒྱུན་འཛིན་བྱེད་ཡ་དང་། བོད་ཀྱི་གནས་བབ་བདེན་མཐའ་གསལ་ཡག་གི་ཆེད་དུ་རང་རང་སོ་སོའི་འཁོས་པ་བསྟུན་པའི་ལས་ཀ་བྱེད་ཡ། འོ་དེ་བཅས་དེ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གི་མཛད་འཕྲིན་གྱི་ནང་ཆ་ཤས་གཏོགས་བསྡད་པ་ཅིག་རེད། དེ་ཚོ་ནང་ལ་ཡང་ང་རང་ཚོས་རྒྱུན་དུ་ད་མཐུན་འགྱུར་ག་རེ་ཞུ་ཐུབ་ཀྱི་འདུག་དེ་དང་མ་འགལ་བ་ང་རང་ཚོ་ག་རེ་བྱེད་ཡ་འདུག་འོ་དེ་ཚོ་དགོངས་པ་བཞེས་ནས་ཕྱག་ལེན་བསྟར་དགོས་ཡ། ད་གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡག་གི་ནུས་པ་དང་གོ་སྐབས་མེད་པའི་ཁྱིམ་པ་ཕོ་མོ་ལ་སོགས་པ་དང་། ད་འཇིག་རྟེན་མི་ནག་ཕལ་པ་ལ་སོགས་པ་དེ་ཚོ་ཡིན་ན་ཡང་། གང་ལྟར་ཆོས་ཤེས་མཁན་གཅིག་གི་རྩ་ནས་ནང་ཆོས་ངོ་སྤྲོད་རྒྱས་བསྡུས་འཚམས་པ་དེ་འདྲའི་གང་ཡོང་ཉན་ནས། ད་ནང་པ་ཡིན་བོད་པ་ཡིན་ཙམ་མ་ཡིན་པའི། ནང་པ་ཡིན་པའི་རྒྱུ་མཚན་ག་རེ་རེད། ནང་པའི་ཁོངས་སུ་སླེབས་ཡག་གི་མཐུན་རྐྱེན་ག་རེ་ག་རེ་སྒྲུབ་དགོས་ཡོད་རེད། ག་རེ་བྱས་པ་ཡིན་ན་ནང་པའི་སྤྱི་ཚོགས་ནས་ཕྱི་རོལ་ལ་ཆགས་འགྲོ་གི་རེད། འོ་དེ་ཚོ་ཤེས་པ་བྱས། ཨ་ནི་རྒྱུན་དུ་ བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རླབས་ཆེན་པོ་གང་ཡང་མ་ཤེས་པ་ཡིན་ནའི། གང་ལྟར་གཞན་ལ་ཕན་སེམས་མ་གཏོགས་གནོད་སེམས་མེད་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བསམ་པ་བཟང་པོ་བྱེད་ཡ། ཨ་ནི་གང་ཐུབ་ཐུབ་ཀྱིས་ལུས་ངག་གི་དགེ་སྦྱོར་ཡང་གཟུངས་སྔགས་བགྲང་ཡ་ལ་སོགས་པ་དང་ཕྱག་སྐོར་ར་བྱེད་ཡ་ལ་སོགས་པ། ད་གཙོ་བོ་དེ་ཡིད་ཀྱི་དགེ་སྦྱོར། བསམ་པ་བཟང་པོ་བྱེད་ཡ། བསམ་བློའི་ནང་ནས་གཞན་ལ་འཚེ་བ་མེད་པ་བྱེད་ཡ། བཅས་ཏེ་རྒྱུན་དུ་ཉམས་ལེན་བྱེད་ཐུབ་པ་ཡིན་ན། རྒྱལ་བ་དགྱེས་པའི་མཆོད་སྤྲིན་དང་། དཀོན་མཆོག་མཉེས་པའི་རྒྱུ་རྩ་རབ་ཅིག་ཆགས་ཡ་རེད།